རྒྱལ་རྩེ་འབྲོང་རྩེ་དགོན། དེ་ཡང་རྒྱལ་རྩེ་འབྲོང་རྩེ་དགོན་གྱི་མཚན་རྒྱས་པར་དཔལ་ལྡན་འབྲོང་དཀར་རྩེ་ཞེས་ཞུ་བ་དང་། དགོན་འདི་ནི་རྩེ་ཆེན་དགོན་ནས་མུ་མཐུད་དེ་སྤྱི་ལེ་15་ཙམ་མར་ཡོང་ན་འབྲོང་རྩེ་གྲོང་གི་རྒྱབ་རིའི་སྟེང་དགོན་འདི་མཇལ་བ་ཡིན། དེ་ཡང་འབྲོང་རྩེ་རི་འདི་ནི་འབྲོང་འདྲ་བའི་རྭ་ཅོ་གཡོན་མའི་ཐོག་ཁ་གནོན་དུ་ཕྱག་བཏབ་གནང་མཛད་པས་འབྲོང་རྩེ་ཞེས་པ་དེ་ལྟར་བྱུང་། དེ་ཡང་རྗེ་ཙོང་ཁ་པ་གནས་རྙིང་དུ་གྲྭ་སྐོར་ལ་ཕེབས་སྐབས་འབྲོང་རྩེ་སྡེ་སྲིད་ཅེས་པས་གདན་དྲངས་པ་ལྟར་ཕེབས་ཏེ་འཇམ་དཔལ་ཞི་ཁྲོའི་དབང་ལེགས་པར་གནང་། ལྷ་བཙུན་རིན་ཆེན་རྒྱ་མཚོར་གནས་དེར་དགོན་གནས་འདེབས་དགོས་པའི་ལུང་བསྟན། སེང་ཆེན་བློ་བཟང་རྒྱལ་མཚན་བར་གནས་དེར་སྐུ་ཕྲེང་དྲུག་ཙམ་བྱུང་། བ་ཚོ་ཆོས་ཀྱི་རྒྱལ་མཚན་དགེ་བའི་བཤེས་གཉེན་དུ་བསྟེན། རྗེ་ཙོང་ཁ་པས་རོལ་མོ་ཞིག་ཀྱང་གནང་བ་ད་ལྟའི་བར་དུ་བཞུགས་པ་དང་། ཐོག་མར་བླ་བྲང་དཀར་པོ་བཏབ། དེ་ནས་ལོ་7་གྱི་བར་རིམ་བཞིན་དབུ་རྩེ་བྱང་ཆུབ་གླིང་བཏབ་གནང་བ་དང་། བཤད་སྒྲུབ་ཀྱི་བསྟན་པ་རིམ་བཞིན་འཕེལ་ནས་སྔགས་པ་གྲྭ་ཚང་དང་མཚན་ཉིད་གྲྭ་ཚང་། ཚོགས་ཆེན་བཅས་མདོ་སྔགས་ཟུང་འབྲེལ་ཕྱག་བཞེས་གནང་བར་མཛད། འབྲོང་རྩེའི་བེའུ་བུམ་སྔོན་པོ་ཞེས་པ་སྨན་རྩིས་སྐོར་གྱི་བསྟན་བཅོས་ལྗགས་རྩོམ་མཛད་གནང་བ་དང་། འབྲོང་རྩེ་ཨར་སྐད་ཅེས་པ་དེ་ནས་བྱུང་། སྔོན་ནས་ཚོགས་ཆེན་འདུ་ཁང་ཀ་རིང་བཞི་དང་ཀ་ཐུང་36་གི་འདུ་ཁང་ནང་གཡས་ནས་བརྩིས་པའི་གསེར་ཟངས་ཀྱི་སངས་རྒྱས་ཚེ་དཔག་མེད་ཀྱི་སྐུ་འདྲ་བཞུགས་སུ་གསོལ་གནང་ཡོད་པ་དང་། སྨན་འདམ་གྱི་རིགས་གསུམ་མགོན་པོའི་སྐུ་ཚད་གོང་མཚུངས་བཞུགས་སུ་གསོལ་གནང་ཡོད་པ་ཡིན། འདུ་ཁང་ནུབ་བུ་མགོན་ཁང་ནང་རྣམ་སྲས་གསུང་བྱོན་མ་དང་། གཙང་ཁང་སྦུག་མར་གསེར་ཟངས་ཀྱི་ཇོ་བོ་མི་ཚད་མར་འཁོར་ཉེ་སྲས་བརྒྱད་ཀྱིས་བསྐོར་བ་དང་། ལྡེབས་རིས་སུ་ཕྱོགས་བཅུའི་སངས་རྒྱས་དང་སྨན་བླ་བདེ་གཤེགས་བརྒྱད། སུམ་མདོ་དུས་འཁོར་ལྷ་ཁང་ནང་འཇིམ་གྱི་དུས་འཁོར་སྐུ་བརྙན་ཐོག་31་ལྷག་ཙམ་མཇལ་རྒྱུ་ཡོད་པ་ཡིན། ལྡེབས་རིས་སུ་མཛེས་སྐྱ་དཔག་བསམ་འཁྲི་ཤིང་དང་། ཐོག་བརྩེགས་སུ་རིགས་ལྡན་25འི་ལྡེབས་རིས། དེ་བཞིན་གྲྭ་ཚང་གཉིས་ལའང་རྟེན་དང་བརྟེན་པར་བཅས་པ་བཞུགས་སུ་གསོལ་གནང་ཡོད་པ་ཡིན། སྔོན་ཆད་དགོན་འདིར་ལོ་ལྟར་བོད་ཟླ་9་པའི་ཚེས་28་ནས་29་བར་ཉིན་གཉིས་ལ། འབྲོང་རྩེ་སྤྱི་རིམ་ཆེན་མོ་ཞེས་པ་འཇིགས་བྱེད་ལྷ་13་གྱི་སྒོ་ནས་སྒྲུབ་མཆོད་དང་ཙིའུ་དམར་པོ་སྐུ་ལྔ་གཙོ་བོར་གྱུར་པའི་རུ་འདྲེན་ཁག་གི་གར་འཆམ་དང་60་མའི་གཏོར་བཟློག་སོགས་སྐྱོན་སྲོལ་ཡོད་པ་ཡིན། ད་ལྟ་སྔོན་གྱི་ཚོགས་ཆེན་འདུ་ཁང་གི་ཤུལ་དུ་བསྐྱར་བཞེངས་གནང་བའི་འདུ་ཁང་ཀ་རིང་བཞི་དང་ཀ་ཐུང་16་ལྷོ་མཐའ་ཅན་ནང་སྔོན་གྱི་སྐུ་བརྙན་རྣམས་ཀྱི་སྐུ་ཚད་གསར་བཞེངས་གནང་བ་མཇལ་རྒྱུ་ཡོད་པ་དང་། དུས་འཁོར་ལྷ་ཁང་ནང་སེང་ཆེན་སྐུ་ཕྲེང་དྲུག་པའི་དངུལ་གདུང་གསར་བཞེངས་གནང་བ་ལ་སོགས་པའི་སྐུ་བརྙན་ཤིན་ཏུ་ནས་བྱིན་ཅན་མང་པོ་ཞིག་མཇལ་རྒྱུ་ཡོད་པ་ཡིན།